ཁ་སང་ཕྱི་ཟླ་5་པའི་ཚེས་1་ཉིན་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་དབུ་བཞུགས་ཐོག་སེམས་ཅན་གྱི་བཤད་པ་དང་འབྲེལ་བའི་ལྷན་ཚོགས་དབུ་འཛུགས་གནང་ཡོད་པ་དང་། སྐབས་དེར་༧གོང་ས་མཆོག་གིས་ལྷན་ཚོགས་དེ་དང་འབྲེལ་ནས་ནུབ་ཕྱོགས་པའི་ཕྱི་དངོས་པོའི་གནས་ཚུལ་ལ་དོ་སྣང་ཤུགས་ཆེར་བྱེད་ཀྱི་ཡོད་པ་དང་། ཤར་ཕྱོགས་པ་དང་ལྷག་པར་དུ་རྒྱ་གར་གྱི་གནའ་བོའི་རིག་གཞུང་ནང་ནང་སེམས་དང་ཤེས་པའི་སྐོར་དོ་སྣང་ཆེན་པོ་བྱེད་ཀྱི་ཡོད་སྐོར་བཀའ་སྩལ་དང་འབྲེལ། རིམ་པས་ཤེས་ཡོན་གྱི་ལམ་ལུགས་དེ་གཉིས་ཟུང་དུ་འབྲེལ་ན་དགེ་མཚན་ཆེན་པོ་ཡོད་པ་བཀའ་སློབ་ལམ་སྟོན་མཛད་འདུག། So Western modern or say science mainly physical thing. Now we Eastern, particularly Indian tradition, knowledge more about mind, consciousness. Now combine these two things, useful. So like this meeting is quite useful about mind. And meantime, we also, you see, learning about Western knowledge, detail about brain or these different nervous, this also you see useful. But that only that knowledge is not complete. So that material knowledge about brain or veins, these things useful. At the same time, consciousness, more deeper knowledge about consciousness is very useful. གཞི་རྩའི་ལྷན་ཚོགས་དེའི་ཐོག་ཨ་རི་དང་ཁེ་ན་ཌ། དེ་བཞིན་ཨུ་རུ་སུ་དང་རྒྱ་གར་སོགས་རྒྱལ་ཁབ་ཁག་15་ནས་སེམས་ཅན་གྱི་ཤེས་པའི་ཐོག་ཆེད་མཁས་མི་སྣ་གསུང་བཤད་པ་23་དང་། དེ་བཞིན་གཞན་ཚོགས་བཅར་བ་ཁྱོན་མི་གྲངས་60་ལྷག་མཉམ་ཞུགས་གནང་ཡོད་པ་དང་། ལྷན་ཚོགས་འདི་བཞིན་ཕྱི་ཟླ་5་པའི་ཚེས་1་ནས་5་བར་ཁྱོན་ཉིན་གྲངས་ལྔ་ཡི་རིང་འཚོགས་ཀྱི་ཡོད་པ་རེད། ལགས་སོ། ང་ཚོས་ད་ཐོག་མར་འདི་ཚོགས་འདུ་འདི་ཆགས་སྟངས་འདི་2017་ལོ་ལ་ཡང་ང་ཚོ་ཨུ་རུ་སུ་ཚན་རིག་པ་དང་ནང་པའི་མཁས་དབང་བར་གྱི་བགྲོ་གླེང་ཐེངས་དང་པོ་ཅིག་ཚོགས་པ་རེད། འདི་མ་གི་རྒྱ་གར་རྒྱལ་ས་ལྡི་ལི་ལ་ཡ་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཚོགས་པ་རེད། ཐེངས་གཉིས་པ་འདི་ནི་ང་རང་ཚོ་2018་ལོ་ལ་ཡ་བཞུགས་སྒར་རྡ་རམ་ས་ལ་ལ་ཡ་བསྐྱར་དུ་ཨ་ནི་ང་རང་ཚོ་ཡང་སྐྱབས་མགོན་རིན་པོ་ཆེ་དབུ་བཞུགས་ཐོག་ལ་ཡ་ཚོགས་ཡ་བྱུང་བ་རེད། ད་དམིགས་བསལ་གྱི་འདས་པའི་ཚོགས་འདུ་གཉིས་དེ་ང་ཚོ་གོ་སྒྲིག་ཞུས་པ་འདི་ཨ་ནི་ཨུ་རུ་སུ་གི་མཁས་དབང་དང་ཨ་ནི་ནང་པའི་གི་མཁས་དབང་བར་གྱི་བགྲོ་གླེང་འདྲ་བོ་ཅིག་ཆགས་བསྡད་ཡོད་རེད། ད་རིང་ད་ང་ཚོ་འདི་དང་འབྲེལ་བའི་ཐོག་ནས་ང་རང་ཚོ་ཚོགས་འདུ་ཐེངས་གསུམ་པ་འདི་ཨུ་རུ་སུ་ཚན་རིག་གཅིག་པུ་ཙམ་མིན་པར་ད་འདི་རྒྱལ་སྤྱིའི་གི་ད་ཚོགས་འདུ་གཅིག་ལ་ཡ་ངོས་འཛིན་ཞུ་གི་ཡོད། འདི་ག་རེ་རེད་ཟེར་ན། དེ་རིང་ང་ཚོ་མཉམ་ཞུགས་གནང་མཁན་རྒྱལ་ཁབ་ཁག་15་གི་ཨ་ནི་མཁས་པ་མང་པོ་ཅིག་ད་རིང་འདུག་སེ་ཕེབས་བྱས་ནས། ཨ་ནི་དེ་རིང་སེམས་ཅན་དང་ད་སྲོག་ཆགས་ཀྱི་དུད་འགྲོ་གི་ད་རྣམ་ཤེས་སྐོར་ལ་ཡ་བགྲོ་གླེང་ཚོགས་ཡ་རེད། འདི་ནང་ལ་ཡ་ད་འདི་ང་ཚོས་སེམས་ཅན་ད་སེམས་ཅན་རིགས་མི་འདྲ་བ་ད་ཅིག་དུད་འགྲོ་དང་འདི་འདྲའི་གི་ཉམས་ཞིབ་གནང་མཁན། ཨ་ནི་ཁོང་ཚོའི་གི་སེམས་དང་སེམས་ཁམས་རྣམ་ཤེས་དང་དེ་ཚོ་ལ་ཡ་བརྟག་དཔྱད་དང་ཞིབ་འཇུག་གནང་བསྡད་མཁན་གྱི་ཨ་ནི་ཚན་རིག་པ་མང་པོ་ཅིག་དེ་འདུ་འཛོམས་གནང་བྱས། ཨ་ནི་གཙོ་ཆེ་ཤོས་དེ་ང་ཚོའི་བགྲོ་གླེང་རང་རེད། ཨ་ནི་ཁ་སང་ཉིན་དང་པོ་དེ་རིང་ལ་ཡང་ང་ཚོས་ནང་པའི་གཞུང་ངོས་ནས་ཨ་ནི་རྣམ་ཤེས་ཟེར་ཡ་དེ་ལ་ག་འདྲ་ཅིག་ངོས་འཛིན་གནང་གི་ཡོད་མེད་དེ་འདྲ་ཅིག་མར་ངོ་སྤྲོད་ཅིག་དང་། ཨ་ནི་ཁོ་རང་ཚོའི་ངོས་ནས་དྲི་བ་བཏང་ཡ་དང་དེ་འདྲའི་འདུག་བྱུང་བ་རེད། ད་དེ་རིང་ནས་བཟུང་སྟེ་ད་ད་ལྟ་ཞོགས་ཀས་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ཨ་ནི་ང་ཚོའི་འདི་ཐུན་དང་པོ་གསུང་མཁན་གཏམ་བཤད་དང་པོ་གནང་མཁན་དེ་ཨ་ནི་སྤྲེའུ་དང་དེ་འདྲ་ལ་ཡ་ཉམས་ཞིབ་གནང་མཁན་དང་། ཨ་ནི་གཉིས་པ་དེ་ལ་ཡ་ཨ་ནི་བྱ་དང་ཕོ་རོག་དང་དེ་འདྲ་ལ་སོགས་པ། ཨ་ནི་ཁོང་ཚོའི་གི་ཡ་རྣམ་ཤེས་ལ་ཡ་ཅིག་ཞིབ་འཇུག་གནང་མཁན། ད་འདི་ང་ཚོས་རིམ་པས་རིམ་པས་ང་ཚོས་ད་ཅིག་གཏམ་བཤད་གནང་མཁན་མི་འདྲ་བ་མང་པོ་ཅིག་ཡོད་རེད། ད་གཙོ་བོ་འདི་ད་ང་ཚོས་གཏམ་བཤད་གནང་ཡ་ད་ཁོ་རང་ཚོས་མ་ཅིག་འདི་གཅིག་པུ་ཙམ་མ་རེད། ད་ང་ཚོ་གཙོ་བོ་འདི་ང་ཚོས་བགྲོ་གླེང་རང་བྱེད་ཆེད་ང་ཚོ་འདུག་གོ་སྒྲིག་ཞུས་པ་རེད། ད་ང་ཚོ་ཉི་མ་གསུམ་བཞིའི་ནང་ལ་ཡ་གྲུབ་འབྲས་ཐོན་ཡ་འདི་འདྲའི་ཞེ་པོ་ཅིག་ཡོང་གི་མ་རེད་བསམ་གྱི་འདུག་ད་ཡིན་ནའི་ལས་ད་ལྟ་ང་ཚོ་ག་རེ་རེད་ཟེར་ན། ཨ་ནི་ང་རང་ཚོ་ཅིག་ལྟ་བ་མི་འདྲ་བ། ཞིབ་འཇུག་བྱེད་སྟངས་མི་འདྲ་བ། ཐབས་ཤེས་མི་འདྲ་བ་མང་པོ་ཅིག་ད་དེ་རིང་ང་ཚོས་དེ་རིང་འདུ་འཛོམས་གནང་། བགྲོ་གླེང་གནང་། བགྲོ་གླེང་གནང་པ་མ་ཟད་པའི་གི་ཡང་ཁོ་རང་ཚོ་ལ་ཡང་འཆར་གཞི་གསར་པ་ལས་ཉམས་ཞིབ་བྱེད་སྟངས་དེ་ཡང་ ཉམས་ཞིབ་བྱེད་སྟངས་གསར་པ་དེ་འདྲས་ཀྱི་གོ་རྟོགས་སྤེལ་ཡ་དང་། དེ་འདྲས་ཡིན་པ་མ་ཟད་པའི་གི་ཨ་ནི་ང་ཚོས་མ་འོངས་པ་ལ་ཡ་རིམ་པས་རིམ་པས་ང་ཚོ་ཚོགས་འདུ་འདི་ཡང་མུ་མཐུད་ནས་འགྲོ་ཐུབ་ཡ་ཅིག་ང་ཚོས་བསམ་བློ་བཏང་བསྡད་ཀྱི་ཡོད། ད་དེ་ང་ཚོས་དེ་འདྲས་ཅིག་ང་ཚོ་མུ་མཐུད་ནས་འགྲོ་བསྡད་ཡ་དེ་ཁོ་ཕུགས་རྒྱང་རིང་པོ་གི་ད་ཅིག་དམིགས་ཡུལ་འདྲ་བོ་དེ་ཁོ་ཅིག་ག་རེ་ཟེར་བ། ང་ཚོའི་འཛམ་གླིང་སྤྱི་ལ་ཡ་ཅིག་ག་རེ་ཟེར་བ། ཚན་རིག་པ་ཡིན་ན་རེད། ཨ་ནི་ཆོས་ཕྱོགས་ཀྱི་ཁོར་ཡུག་ཡིན་ན་དེ་གི་དེ་ཚང་མ་ལ་ཡ་ང་ཚོ་རྣམ་ཤེས་ཟེར་ཡ་དེ་ག་འདྲས་ཅིག་ཡིན་མེད། ག་འདྲས་ཅིག་ལ་ཡ་ངོས་འཛིན་བྱེད་ཀྱི་ཡོད་མེད་དེ་གོ་རྟོགས་དེ་ཤུགས་ཆེ་རུ་བཏང་ཡ་འདྲ་བོ་ཅིག་དེ་ང་ཚོའི་བསམ་བློ་ཁོ་རང་ད་ག་རང་རེད། ད་དེ་ང་ཚོ་གཙོ་བོ་དེ་ག་རེ་རེད་ཟེར་ན། ང་ཚོའི་རིག་གཞུང་མི་འདྲ་བ། ལྟ་བ་མི་འདྲ་བ། ལྟ་གྲུབ་མི་འདྲ་བ་མང་པོ་ཅིག་ཡོད་དུས་ག་ལ་དེའི་མཉམ་དུ་འཛོམས་བྱས་ཨ་ནི་དེའི་བགྲོ་གླེང་བྱས་བྱས་ཨ་ནི་ཅིག་ང་ཚོ་གོ་རྟོགས་དེ་ད་ཤུགས་ཆེ་རུ་བཏང་ཡ་གི་ད་དམིགས་ཡུལ་ཅིག་ཆགས་བསྡད་ཡོད་རེད།